བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རིང་སན་ཌེ་ཡིན་ཙང་ཨ་ནི་མི་ཚང་མ་ད་རིང་སྐྱིད་པོ་བྱས་ནས་སོ་སོ་ཕེ་མི་ལི་མཉམ་དུ་སྐྱིད་པོ་བྱས་ནས་བསྡད་ཡོད་རེ་བ་ཡོད། ད་ངའི་གི་རི་ཛན་ད་རིང་འདི་བཟོ་ཡའི་རི་ཛན་ག་རེ་ལབ་དགོས། ད་ང་ཅེ་ནེ་ཆ་མ་ཟ་བོ་ཡ། ག་རེ་ནོ་ཊི་སི་ལབ་ན་བོད་པ་འདི་ཚོ་ཡ་ཡ། ད་བོད་པ་ཁ་ཤས་ཡ་ཡ་འདི་འགྲོ། ག་རེ་ལབ་ཀྱི་འདུག་འདི་ཚོ་གི་ཕེ་ཝ་རི་ཊི་ཝར་ཌི་ག་རེ་འདུག་ལབ་དགོས་ཡ། སྡུག་ཅག་ལབ་ཡ་ལ། ཨན་ཊི། ཨན་ཊི། ཨན་ཊི་ལབ་ན་ག་རེ་ད་ག་རེ་ཡིན་ལབ་དགོས་རེད། ད་ནག་པོ་ཞེ་པོ་ཅིག་ལབ་ཡིན་ལབ་དགོས་རེད། ཨན་ཊི་ལབ་ན། གོ་སོང་མ། ཁ་ཅིག་ལ་ད། ལའིཕ་ལ་ཡ། མི་པུ་ར་འདི་ཕེ་ཛི་ལ་འགྲོ་ར། ཨན་ཊི་ཕེ་ཛི་ལ་འགྲོ་ར། ཁྱོད་རང་མིན་འགྲོ་ར། ཁྱོད་གཅིག་པོ་སི་པེ་ཤལ་མ་རེད་ད་དེ་ལ། མི་ཚང་མ་ཨན་ཊི་ཕེ་ཛི་ལ་འགྲོ་གི་རེད། ཆུང་ཆུང་ནས་ཆེན་པོ་ཆགས་ཡང་ཨ་ནི་ཨན་ཊི་ཨ་ནི་ཨ་མ་ཨེ་འདྲ་འདྲ་བྱས་ནས་རྨོ་མོ་ཨེ་འདྲ་ཆགས་ཀྱི་རེད། ཁྱོད་ང་ལ་ཨན་ཊི་ལབ་ཡ་འདི། མི་གཅིག་གིས་དཔེར་ན་ང་ལ་ཨན་ཊི་ལབ་སོང་ཡ་འདི་བྱས་ནས་ང་བསམ་སྐད་ཨ་ཨན་ཊི་བསམ་བསམ། ཝེ་ཁྱོད་རང་འདི། གཉིད་ལམ་ནང་ཡིན་དེ་ག་རེ། ང་ཁྱོད་ཀྱི་ཨན་ཊི་ཝན་ཊི་མིན་ད། ཞེ་ན་ལ། ང་ག་རེ་ཁྱོད་ཨ་ཕ་སའིཌ་ནས་སྤུན་ཀྱག་རེད་ཀྱི་ཨ་མ་སའིཌ་ནས་སྤུན་ཀྱག་རེད། ཁྱོད་ང་ལ་ཨན་ཊི་ལབ་ཡིན་རེད། ཆོག་ཚ་ལ་ཡར། གཉིད་ལམ་ནང་ཡོད་ཟེར་སྨྱོན་མ། ང་ལ་ཨན་ཊི་འགྲོ་ད། ང་ཁྱོད་རང་གི་སྤུན་ཀྱག་ཁོ་རང་མི་ཁྱོད་ང་ཨན་ཊི་ག་འདྲས་ལབ་ཡོད། སྨྱོན་མ་ཁྱོད་རང་སྨྱོན་མ་རེད་ཝེ། ང་ལ་སྨྱོན་མ་འགྲོ་ད་སྨྱོན་པ། སྨྱོ་ཚིག་སྨྱོ་ཚུབ་ཚུབ་ཆགས་ཡིན་དེ་ག་རེ། འདི་ཊེག་སི་འདི་ཀོ་མེན་ཊི་བཏང་དུས་ང་མཐོང་ར་སྨྱོ་ཚིག་ཚིག་ཆགས་ཡིན་དེ་ཁྱོད། ཡ་བུ་མོ་ཡོད་ཅོག་སོ་ཤི། ང་ལ་ཨན་ཊི་ཨན་ཊི་ཨན་ཊི་ལབ་དེ་ཤི་ང་ཁྱོད་ཀྱི་ཨན་ཊི་མ་རེད་ད། ཁྱོད་རང་ཨ་ཕ་མ་ལ་སྐད་ཆ་དྲི་ག་བཅུག་ངའི་ཀྱི་ཨན་ཊི་སུ་རེད་ལབ། ཁོང་ཚོ་ཧ་གོ་ཡོད། ང་ཧ་གོ་མེད་ད། ཁྱོད་ཨན་ཊི་སུ་རེད། ང་བས་ནི་མེད་ར། ཁྱོད་རང་ཨན་ཊི། Oh my goodness. ཇོག་རེད་འདུག་ག་ཨ་ནི་གཞན་པ་ཅིག་ག་རེ་འདུག་ད། ཕེ་ཝ་རི་ཊི་ཝར་ཌི་ག་རེ་ད། ཨན་ཊི་ལབ་ཡི་འདུག་ར། ཨ་ནི་འདི་ལབ་ཡི་འདུག་ད་ལྟ་དྲན་པ་བརྗེད་ཤག་དེ་ཚོ་ཝར་ཌི། ཨ་ནི་ཕེ་ཝ་རི་ཊི་གཅིག་ག་རེ་འདུག་ལབ་ད། སྡུག་ཅག་ལབ་དུས་སྐབས་སུ། ཞང་ཚོ་མ། ད་ང་ཁ་ནས་ལབ་སྙིང་བྲོ་མི་འདུག་ར། ད་མ་ལབ་རང་ལབ་ཤག་འདི་ཕར་སི་ཊི་འདི་རེད་ཤག་ཞང་ཚོ་མ་རེད་ཤག་ར། སེ་ཀེན་ཌི་ཨན་ཊི་རེད་ཤག་ར། གསུམ་པ་དེ་ད་ངས་ཏོག་ཙམ་ལབ་དགོས་དྲན་པ་གསོས་ཡོད་ར། ག་རེ་ལབ་དགོས་རེད་ད་ཞང་ཚོ་མ་ལབ་ན། ད་ལྟ་ངས་མཐོང་སོང་ད་ཡ། ཨིན་སི་ཊ་ཨིན་ད་མ་རེད་དེ། བློ་བཟང་22་བྱས། འདི་སྒྲོལ་མ་བྱས། བུ་མོ་གཞན་པ་ཞིག་འདུག་བསྟན་འཛིན་བེ་བི་ལབ་ཞིག་འདུག་ར་ཡ། ད་ཁོང་ཚོ་ཡིན་ད་ག་དུས་ཡུ་ཊུབ་བཀོད་ན་དཔེར་ན་ཁྱོད་ཞང་ཚོ་མ་ཡིན་པ། ཁྱོད་ཉི་མ་ཞང་ཚོ་མ་ཡིན་པ། ཁྱོད་འདི་ཆི་ཡིན་པ། ཡ། Oh my goodness. ག་རེ། འདི་ཕེ་ཝ་རི་ཊི་ཝར་ཌི་ཡིན་ས་རེད་ཁོང་ཚོ་གི། ག་དུས་ད་ན་བ་ནི་འཛིང་དུས་སྐབས་སུ་ཞང་ཚོ་མ་ཞང་ཚོ་མ་ཁྱོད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 ་ཞང་ཚོ་མ། ཨེ་འདི་རང་མཐོང་གི་འདུག་ང་ཡོད་འཇོག་ཚུགས་འདུག་ཡ། སྐད་ཆ་གཞན་པ་བཤད་ད་ཡ། Say something new. མི་ད་ལྟ་ག་རེ་བྱེད་ཀྱི་འདུག་འོ་དེ་ག་ཅིག་སྐོར་བཤད་ད། མི་ཉི་མ་ཉི་མ་ཨེ་འདྲ་བྱེད་འདུག་ཉི་མ་མོ་ཡི་ཨེ་འདྲ་བྱེད་རེད། ཞང་ཚོ་མ་རེད་འགྲོ་མ་ལབ་ད། ཁ་ཅིག་ལབ་ད། མི་པུ་ར་ལ་པ་སི་ཡོད་ར། མི་པུ་ར་ལ་པ་སི་ཡོད་རེད། མི་པུ་ར་ཅེན་ཇི་ཆགས་ཡ་བས་ནི་ཡོད་རེད། Like, talk about present right now or future. Don't go to past. ག་དུས་ཡིན་ན་བ་ནི། བློ་བཟང་22་ལ་ཁྱེད་འདི་ཉི་མ་འདི་ཡིན་པ། ཉི་མ་ཕ་ཡིན་པ། ཉི་མ་ཉི་མ་མོ་འདི་སྒྲུང་ཚོ་ཟེར། མོ་ཉི་མ་རྒྱ་གར་གཡུག་ནི་ར། ད་འདི་པེ་རིས་ལ་འདུག་ཨ། ད་ལྟ་ག་རེ་བྱེད་ཀྱི་འདུག་འོ་འདི་སྐོར་བཤད་ཧ་གོ་ཡ། ཉི་མ་ཁྱོད་དེ་འདྲས་བྱེད་ཡིན་པ། ཉི་མ་དེ་འདྲས་བྱེད། ཉི་མ་ཁྱོད་ཚོ་བས་ནི་མང་པོ་བྱེད་ཡོད། མི་པུ་ར་ལ་པ་སི་ཡོད། མི་མང་པོ་ར་ལ་པ་སི་ཡོད། སི་ཀི་རེཊ་བས་ནི་ཡོད། That nobody knows. ག་དུས་ཡིན་ན་བས་ནི་ཨེ་འདྲ་རོ་ཅིག་ལབ་ཡོད་དུས་ར། It's so annoying, you know what I mean? སྐད་ཆ་གསར་བ་བཤད་ད་ཡ། འཛིང་ཡ་ཡིན་ན་སྐད་ཆ་གསར་བ་སྐོར་ལ་འཛིང་ད། དེ་འདྲའི་བར་བར་རི་པིཊ། འདི་ཁ་ས། རི་ཀོཌ་ཆགས་རྒྱུ་རོ་ཡ། རྟག་པར་same shit different day, same shit. ག་དུས་འཛིང་ན་བས་ནི་འདི་རང་ལབ་མ་བསྡད་ད་ཡ། སི་རི་ཡས་རེད་འདུག་ད་ད་ལྟ་ངེད་ཀྱི་ལ་ན་ད་ང་རྒྱབ་རྩ་ད་འཇུ་གི་མེད་ར་ཡ། I don't know any of them. ཁོ་ཚོ་མཉམ་དུ་སྐད་ཆ་བས་ནི་བཤད་ཀྱི་མེད། འཆམ་པོ་བས་ནི་མེད། But ངས་ག་རེ་བསམ་གྱི་འདུག་ལབ་ན་ར། མི་པ་སི་དོ་ཡ། པ་སི་དེ་པ་སི་རེད། That's why it's called past. It's gone. Present now. Live in the moment ལབ་ཡིན་ད། འདི་ཕྱིན་ལབ་དགོས་རེད། ག་ཕྱིན་ལབ་དགོས་རེད་ལབ་ན་པ་སི་རྫོགས་ཚར་ད་ཁྱོད། Past མི་ག་རེ་བྱས་ན་བན་མི་སི་ཊེག་བྱས་ན་རེད། Now you cannot change it. You can change now. What do you wanna change? You can change your future. And how do you change your future? Working now, like on yourself or whatever you wanna do towards what you wanna be in the future. འདི་བྱས་ནི་པི་རེ་ཛེན་ཊི་ལབ་དགོས། པི་རེ་ཛེན་ཊི་མོ་མེན་ཊི་ལབ་ཡ་ཅིག་ད། འོ་འདི་བྱས་ནི་ལབ་དགོས། Live for today ལབ་ཡ་ད། སང་ཉིན་ག་རེ་བྱེད་ཀྱི་རེད་མི་སུ་གཅིག་ཧ་གོ་གི་ཡོད་མ་རེད། པ་སི་ཆགས་ཚར་ད། སྒྲུང་རྫོགས་ཚར་ད། མོ་མུབ་ཨོན་བྱེད་ཚར་འདུག་མོ་ལ་སྤུ་གུ་འདུག་ཧས་བེན་ཌི་འདུག་སྐྱིད་པོ་བྱས་ནས་བསྡད་བསྡད་ཤག་ད་ག་རེ་བྱས་ནས་པ་སི་པ་སི་པ་སི། སྔོན་མ་འདི་བྱས་པ། སྔོན་མ་འདི་སྔོན་མ་བྱས་ན་མེད་ན་ད་བྱེད་མདོག་ག་འདུག་ཁྱོད་ཚོ། བྱེད་ན་བྱེད་རེད། མོ་རང་ཅིག་ད་ཊའིམ་ཅིག་ཡོད་ཀྱི་ར། འདི་པར་ལ་མོ་ད་ག་རེ་བྱས་ན་བྱེད་རེད་ད། པོལ་ཁོལ་ན་བྱས་ཅི། པོལ་ཁོལ་ན་ད་ག་རེ། པོལ་ཁོལ་ན་ལྷ་ཡ་མ་རེད་ད། ཁྱོད་ཚོ་ལ་ཡ་ཡོད་པུ་ར་ལ་མོ་སྐོར་ལ་སྡུག་རི་ངན་ཚ་པུ་ར་ལ་ས། ང་ཚོ་པུ་ར་གོ་ཚར་ད། སྔོན་མ་ལས་སྡུག་རི་ངན་ཚ་ལ་ནི་ར་མི་པུ་ར་གོ་ཚར་ད། སྐད་ཆ་གསར་བ་ཞིག་ད། རྙིང་པ་རི་པིཊ་བྱེད་མ་བསྡད་ད་ཡ། རྙིང་པ་རི་པིཊ་བྱེད་ན། Nobody wants to hear. Not only that, གཅིག་གིས་གཅིག་ལ་ཨེ་འདྲ་ཨེ་འདྲ་ལབ་ཀྱི་འདུག་ར། ཨ་ནི་གཅིག་གིས་སྤུ་གུ་ཨིན་ཝོལབ་བྱས་ཤག་ད་ཡ། སྤུ་གུ་ཨིན་ཝོལབ་ད་ག་ལབ་ཀྱི་འདུག་ལབ་ན། བློ་བཟང་22གིས་ཅིག་ཕ་གི་འདི་གི་ཅིག་སྤུ་གུ་ཨ་ཕ་རིག་ཤོར་བ་ལ་རེད་ལབ་ཤག་ར། འདི་སྒྲོལ་མ་ག་ཅིག་འདི་སྒྲོལ་མ་གིས་ལབ་ན་ར། ཁྱོད་ཀྱི་སྤུ་གུ་འདི་གང་ས་ཅི་ཅི་མ་ནི་ཅིག་རེད་ལབ་ཤག་ར་ཡ། ཨ་ནི་བློ་བཟང་22གིས་བསྟན་འཛིན་བེ་བི་ལ་ལབ་ཤག་ར་ཡ། ཁྱོད་ཀྱི་སྤུ་གུ་ཉ་ལུ་རེད་ལབ་ཤག་ར་ཡ། སྤུ་གུ་ཨ་ཕ་ཡོད་མ་རེད་ལབ་ཤག་ཨ་ནི་དེ་ཡང་བསྟན་འཛིན་ལབ་དེ་གང་ལབ་ཟེར་ལབ་ན། ཁྱོད་ཉི་མ་སྤུ་གུ་མང་པོ་འདི་བྱེད་ས་ཡིན་པ་ལབ་ཟེར། ད་ཨེ་བོར་ཤན་འགྲོ་བྱེད་ས་ཡིན་པ། ད་འདི་པར་ལ་སྤུ་གུ་ག་ཅིག་ལབ་ཡོད། སྙིང་རྗེ། སྤུ་གུ་པུ་ར་ཨི་ནོ་སེན་ཊི་རེད། སྤུ་གུ་ད་ལྟ་ཡིན་ནོ་ཁ་ཤས་ལོ་ཟླ་བ་4རེད་འདུག་ཁ་ཤས་ལོ་14རེད་འདུག་ཨེ་འདྲ་འདྲ་འདུག་ཁ་ཤས་ད་ལྟ་གཞན་པ་འདི་བན་ཆུང་ཆུང་ཡིན་ཟེར། སྤུ་གུ་ཁྱིམ་འདི་ལས་ཤ་སྐད་ཆ་འདི་བུ་ལ་འདུག་ཨ་ཡ། ཨ་ནི་འདི་ང་ཁྱེད་ཚོ་མཐོང་སོང་། འདི་ཆ་ས་གཞན་པ་ཝོཌ་གང་ལ་དེ། སྨྱོན་མ། ག་ལ་ཝོཌ་སྨྱོན་མ་ལབ་ན། ང་ལ་སྨྱོན་མ་སྨྱོན་མ་ལབ་དེ་ཞུ་ད་ཡ། སྨྱོན་མ་དེ་སྨྱོན་མ་ང་ལ་ལབ་ངས་སྨྱོན་མ་ཞུ་ད། ཁྱོད་རང་སྨྱོན་མ་ར་ཧ་གོ་ཡ། ཁྱོད་རང་ངའི་ཅིག་བི་ཌིའོ་ལྟ་གི་འདུག་ངའི་ཅིག་བི་ཌིའོ་པུ་ར་ལྟ་གི་འདུག་ཅིག་ལྟ་གི་འདུག་ན་པུ་ར་ལ་ལ། Make sure she says something bad about me. ཁྱོད་ངའི་ཅིག་བི་ཌིའོ་ལྟ་གི་འདུག་ང་ལ་ཀོ་མེན་ཊི་བཏང་གི་འདུག་ད་སྨྱོན་པ་སུ་རེད་འདུག་ཁྱོད་རེད་ད་སྨྱོན་པ། ང་ནི་ཁྱོད་ངོ་ཤེས་ཀྱི་མེད། པར་མི་འདུག་རྒྱ་གར་ག་ཅིག་མིང་འདྲ་བོ་ཅིག་བཞག་ཤག་ཅིག་ཡ། ཨ་ནི་སྐྱིད་པོ་ཨེ་འདྲ་ཨི་ཟི་ཡོད་ད། སོ་སོ་གདོང་པ་མ་སྟོན་ནས་སྐད་ཆ་བཤད་ཤག་ད། ཨི་ཟི་ཚ་ཤོས་སུ་ཡིན་ན་བྱེད་ཤེས་ཀྱི་རེད། གདོང་པ་སྟོན་ནས་སོ་སོ་ཅིག་རི་ཡལ་ཡུ་ཊུབ་སྟོན་ནས་ར་ཨ་ནི་སྐད་ཆ་བཤད་ད། ཨ་ནི་ཧ་གོ་གི་ར། ཨ་ནི་འོ་གོ་ནི་མ་འདི་སྐད་ཆ། ཨན་ཊི་ལས་དེ། ལོ་ག་ཚོད་ལ་ཨན་ཊི་ཆགས་དགོས་རེད། ང་ཁྱོད་ཀྱི་ཨ་མ་ག་ཅིག་ཨེཇ་འགྲོ་མིན་ད་ང་ལ་ཨན་ཊི་ལབ་ཡིན་རེད། གོ་ཚོད་ས། ཨ་ནི་ནེག་སི་ཊི་དེ། ཨན་ཊི་ཆགས་ན་བན་ག་རེ་ཡོད། ཁྱོད་བན་ཉི་མ་གཅིག་ཨན་ཊི་ཆགས་ཀྱི་རེད། ཨན་ཊི་ཆགས་ན་བན་ག་རེ་ཡོད། ད་ག་རེ་བིག་ཌིལ་རེད་ད་ཨན་ཊི། What's the big deal about it? ཨན་ཊི་ལབ་ན་མི་པུ་ར་ཨན་ཊི་ཆགས་དགོས་རེད། ཁྱོད་རང་བན་ཉི་མ་གཅིག་ཨན་ཊི་ཆགས་ཀྱི་རེད། འདི་དུས་སྐབས་སུ་ཁྱོད་ཡང་ང་འདྲ་བོ་ད་རུང་སྙིང་རྗེ་པོ་འདྲ་བོ་མཐོང་ན་ནི་ཁྱོད་རང་ལབ་ཀྱི་རེད། གཞན་པ་ཁྱོད་ཨིན་སི་ཁྱུར་འདུག་ཨ་ཡ། ང་ལ་ཨན་ཊི་འདྲ་བོ་ལབ། ང་ལ་ཅི་ཅི་མེད། ང་ནི་ཁྱོད་ངོ་བར་ཤེས་མེད། ངས་ནི་ཁྱོད་སྐོར་སྡུག་ཅག་བར་ལབ་མེད། ཁྱོད་སའི་ལ་ཟུག་རྒྱག་འདུག་ད་སྙིང་རྗེ། འདི་ལབ་དུས་སྐབས་སུ་ཁྱོད་རང་མདོག་ཉེས་པོ་ཅིག་ཡོད་པ་རྟགས་རེད། ཁྱོད་རང་མི་ཕྲག་དོག་ཚ་བོ་ཅིག་ཡོད་པ་རྟགས་རེད། ནི། ཁྱོད་རང་མདོག་ཉེས་པོ་ཡོད་ན་འདི་ངའི་གི་བྱེད་ཕྱོགས་མ་རེད་ཡ། འདི་ཁྱོད་རང་ཨ་ཕ་མ་ལ་སྐད་ཆ་བཤད་དགོས། ཁྱོད་རང་མདོག་ཉེས་པོ་ག་ཅིག་སྐྱེ་རེད་ད། འདི་གཉིས་པ་གཉིས་པ་ད་ཁྱོད་རང་ཨ་མ་ཨ་ཕ་གི་ག་རེ་བྱེད་ཕྱོགས་འདི་ད་འདི་ག་ཅིག་འདི་ར་ཁྱོད་རང་འབྲུ་རེད་ག་ལ་འོར་ད་འོང་འདི་ཁྱོད་རང་རེད། ང་ལ་རྩིག་པ་མ་ཟ་རོགས་གྱིས། ང་སྙིང་རྗེ་པོ་ཡོད་ན་ང་རང་ཨ་ཕ་མ་སྙིང་རྗེ་དྲག་ཡོད། འདི་ཕྱི་ནི་ང་རང་སྙིང་རྗེ་པོ་སྐྱེ་བ་རེད། ཨ་ནི། I'm blessed, I'm lucky, I'm blessed. You're not. I'm sorry about that. འོ་དེ་ཆ་ས། ཡ་ནི་ང་འདི་ལ་ཡིན་དོ་ཡ། བོད་པ་དེ་ཚོ་གཅིག་གཅིག་ལ་འཛིང་གི་ར། སོ་སོ་གོ་ཅིག་ད་ལ་དེ་ཤི་ཁོང་ཚོ་ཡིན་དོ་ཡ། ཁོང་ཚོ་གསུམ་གྱི། ང་ཁྱོད་ག་ཅིག་པོལ་ཁོལ་ན་བྱས་ཡིན་ལབ་ཀྱི་འདུག་ར། ཕ་ཆོས་དེ་ངས་ཁྱོད་ག་ཅིག་པོལ་ཁོལ་ན་བྱས་ཡིན་ལབ། ད་གསུམ་ཆ་གསུམ་ཆ་གསུམ་ཆ་གཅིག་གཅིག་ལ་ར་ང་ཁྱོད་ལ་པོལ་ཁོལ་ན་བྱས་ཡིན། ཉི་མ་ཁྱོད་འདི་བྱེད་རྒྱུ་དེ་ང་ལ་ཡིན། ཉི་མ་ཁྱོད་ཕ་གི་བྱེད་རྒྱུ་དེ་ལ་ཡིན་ལབ་ཀྱི་འདུག But ང་ཡི་ད་ག་སེ་མཐོང་ནས་ད་ངས་ད་ག་སེ་དེ་ལ་ཡིན། ང་སུ་གཅིག་ག་ཅིག་ཆོ་མེད། But what I want to say is, past is past. Talk about present. ད་ལྟ་ག་རེ་བྱེད་འདུག་ད་ལྟ་ཆ་ཆོད་འདི་ག་ཅིག་སྐད་ཆ་བཤད་ད་ཡར། Past, past, past. ག་ཚོད repeat that thing. Past, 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 past. Bye.